སྦལ་པ་དང་བྱ་ཕྲུག་ཙི་ཙི། གྲོག་མ། ཨ་མ་འཕྲེད་ཐིག་བཅས་འཆམ་འཆམ་ལ་ཕྱིན། ཏོག་ཙམ་ནས་ཁོང་ཚོ་རྒྱུག་ཆུ་ཞིག་གི་འགྲམ་ལ་སླེབས་པ་རེད། སྦལ་པས་ད་སྐྱོལ་དང་ལབ་ནས་ཆུའི་ནང་དུ་མཆོངས་པ་རེད། བྱ་ཕྲུག་དང་ཙི་ཙི། གྲོག་མ། ཨ་མ་ཁྲ་ཐིག་བཅས་ཀྱིས། འོན་ཀྱང་ང་ཚོས་ཆུ་རྐྱལ་ཤེས་ཀྱི་མེད། ཅེས་བཤད། སྦལ་པས་ཀོ་ཀོར་ཞེས་པའི་གད་མོ་བགད། ཁྱོད་ཚོས་ག་རེ་བྱེད་ཤེས་ཀྱི་ཡོད། ཅེས་མིད་པ་འགག་འགག་པར་གད་མོ་བགད། བྱ་ཕྲུག་དང་ཙི་ཙི། གྲོག་མ། ཨ་མ་འཕྲེད་ཐིག་བཅས་སེམས་པ་སྐྱོ་བོ་བྱུང་། ཁོང་ཚོས་ག་རེ་བྱེད་དགོས་མིན་བསམ་བློ་བཏང་། བསམ་བློ་བཏང་། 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 དེ་འདྲ་ཞིག་བྱས་པ་རེད། དེ་ནས་བྱ་ཕྲུག་མགྱོགས་པོ་ཕྱིན་ནས་ལོ་མ་ཞིག་ཁྱེར་ནས་སླེབས་པ་དང་། ཙི་ཙི་ཡིས་སྟར་ཁའི་ཕྱི་སྐོགས་ཕྱེད་ཀ་ཞིག་ཁྱེར་ནས་སླེབས་པ་རེད། གྲོག་མས་སོག་མ་ཞིག་ཁྱེར་ནས་སླེབས། ཨ་མ་ཁྲ་ཐིག་གིས་སྐུད་པ་ནག་པོ་རིང་པོ་ཞིག་ཁྱེར་ནས་སླེབས་པ་རེད། དེ་ནས་ཁོང་ཚོའི་ལས་ཀ་བྱ་འགོ་བཙུགས། སོག་པོ་དེ་སྟར་ཁའི་ཕྱི་སྐོགས་ནང་བཙུགས་པ་དང་དེ་ལ་སྐུད་པས་ལོ་མ་དེ་བསྡམས། སྐར་མ་ཁ་ཤས་རྗེས་ལ་ཁོང་ཚོའི་སྔོན་མ་མཐོང་མྱོང་མེད་པའི་གྲུ་ཆུང་སྙིང་རྗེ་མོ་ཞིག་བཟོས་པ་རེད། ཁོང་ཚོས་གྲུ་ཆུང་ཆུང་དེའི་ནང་བཙུགས་ནས་དེའི་སྒང་ལ་སྟེ་གྲུ་བཏང་ནས་ཕྱིན་པ་རེད། སྦལ་པས་ཆུ་ནང་ནས་མགོ་འབུར་ཙམ་འབུར་ཙམ་བྱས་ནས་ཡང་བསྐྱར་གད་མོ་བགད་གྲབས་བྱས། འོན་ཀྱང་གྲུ་ཆུང་ཆུང་དེ་ཐག་རིང་དུ་ཐག་རིང་དུ་ཕྱིན་པ་རེད། མཐའ་མ་དེར་གྲུ་ཆུང་ཆུང་ཐག་རིང་དྲགས་ནས་སྦལ་པའི་རྗེས་མ་ཟིན། སྦལ་པ་ཁོ་རང་གཅིག་པུར་ལུས་པ། ཨོ་ཡ། འདི་བསྟན་འཛིན་ནོར་འཛོམས་རི་མོ་བྲིས་ཚར་ཡིན་པས། བསྟན་འཛིན་ནོར་འཛོམས་རི་མོ་བྲིས་ཚར་ཡིན་པས། རི་མོ་བྲིས། རི་མོ་བྲིས་ཤིག་ང་དེ་རང་ལྟ་དེ་དོ། རི་མོ་བྲིས་ཤིག་བསྟན་དང་བསྟན་དང་། འདི་ཁང་གསར་ཚེ་སྒྲོན་བསྟན་དང་། ཁང་གསར་ཚེ་སྒྲོན་ག་རེ་བྲིས་ཡིན་པས་རི་མོ། ཨ་མ་ཁྲ་ཐིག་རེད། ཨ་མ་ཁྲ་ཐིག་ལེ། ཡ། ཨ་མ་ཁྲ་ཐིག་ལེ་བྲིས་ཡ། རང་བོད་ཡིག་ཐོག་ནས་ཨ་མ་ཁྲ་ཐིག་ལེ་བྲིས་ཡ། རང་ཨ་མ་ཁྲ་ཐིག་ལེ་ནི་ཡིག་གཟུགས་ཡག་པོ་ཞིག་བྲིས། ཨ་མ་ཁྲ་ཐིག་ལེ་བྲིས། རྒན་ལགས་ང་ཚར་སོང་། གཅིག་བསྟན་དང་། གཅིག་བསྟན་དང་། རང་བསྟན་དང་། བསྟན་དང་། བསྟན་དང་། གྲོག་མ་དེ། ཨ་ལས་འབུ་གྲོག་མ་དཔེ་སྙིང་རྗེ། འབུ་གྲོག་མ་བྲིས་དང་། རང་དེ་ལ་མིང་འབུ་གྲོག་མ་ལེ་བྲིས་དང་། འབུ་གྲོག་མ་ལེ། ལོ། འབུ་གྲོག་མ་ལེ་བྲིས་ཨ། ཨོ། གྲོག་མ་ལེ་བྲིས་ཤིག་དེ་གྲོག་མ། ག་ར་བཏགས་གྲ་ན་རོ་གྲོ། ག་གྲོག་མ། གྲོག་མ་བྲིས་ན་བྲིས། འའོ་བ་ཞབས་ཀྱུ་བུ། བུ་གྲོག་མ། ག་རེ་བྲིས་ན་གཅིག་པ་རེད་ད་ལོ། ཨོ་ཡ་ཡ། ཚར་ན་ཚར་སོང་ལ་ལོ། དེ་འདྲ། ཁང་གསར་ཚེ་སྒྲོན་དང་ཨ་ནི་བསྟན་འཛིན་ཟླ་མཚན་གཉིས་ཚར། ཁོ་གཉིས་ཀྱིས་རི་མོ་སྙིང་རྗེ་པོ་ཞེ་པོ་ཅིག་བྲིས་ཤག་རྒན་ལགས་ང་ཚར། ཨོ། བསྟན་འཛིན་ལྷ་མོ་ག་རེ་བྲིས་ཡིན་པས། ཙི་ཙི། བསྟན་དང་། ཙི་ཙི་ག་རེ་བསྟན་དང་། ཨ་མ་སྙིང་རྗེ་ལ། ཡ་ཡ། ཨོ་ད་ཙི་ཙི་བྲིས་དང་། རང་ཙི་ཙི་བྲིས་དང་། དེ་ལ་ཙི་ཙི། རྒན་ལགས་ང་ཚར་སོང་། ཡ་ཡ་ཡ་ཡ། བསྟན་དང་། ཨོ་ཡ། ཨ་མ་ཁྲ་ཐིག་བྲིས་བྲིས། དཔེ་ཡག་པོ། ཨོ་ཡ། ད་དགྲ་འདུལ་ཀུན་བཟང་ག་ལ་ཡིན་པས། དགྲ་འདུལ་ཀུན་བཟང་། དེ་འདྲ་བསྟན་ལྷ་མོ་མིང་བྲིས་ཡ་ལོ། བསྟན་འཛིན་ལྷ་མོ་མིང་བྲིས་ཡ། རང་གི་དེ་ལ་ཙི་ཙི་ལ་མིང་བྲིས་ཡ་ལོ། ཨོ་ཙི་ཙི་བྲིས་ཡ་ལོ། ཙི་ཙི་བྲིས་ཡ་ལོ། ཚོན་ཁྲ་བཏང་གི་ཡོད། ཨོ་ཚོན་ཁྲ་བཏང་གི་ཡོད། ང་ཚོན་ཁྲ་བཏང་གི་ཡོད་ལ་ད། དགྲ་འདུལ་ཀུན་བཟང་། ང་ཚོན་ཁྲ་བཏང་གི་ཡོད། བཏང་གི་ཡོད། བཏང་གི་ཡོད། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། དཔེ་ཡག་པོ། དངོས་གནས་ཡག་པོ་འདུག་ད་ཁང་གསར་ཚེ། ང་ཚར། བསྟན་འཛིན་ཆོས་དབྱིངས་ག་པར་བསྟན་དང་། བསྟན་འཛིན་ཆོས་དབྱིངས་ག་རེ་བྲིས་ཡིན་པས། ཨ་མ་སྙིང་རྗེ་ལ། ག་རེ་སྦལ་པ་རེད། སྦལ་པ་རེད། ཨ་མ་སྙིང་རྗེ་ལ། སྦལ་པ་ལན་བྲིས་དང་། རང་ངེད་ཀྱི་སྦལ་པ་ལན། སྦལ་པ་བྲིས་བཞག་ས་པ་བཏགས་སྦལ་ལ་སྦལ། ཨ་ལས་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ག་རེ་རེད། ཨ་མ་ཁྲ་ཐིག་རེད། རེད། ཨ་མ་ཁྲ་ཐིག་རེད། ཨོ་ཡ། ཨ་མ་ཁྲ་ཐིག་ལན་མིང་བྲིས་དང་། ཨ་མ་ཁྲ་ཐིག་ལན་བྲིས་དང་། བོད་ཡིག་ཐོག་ནས་ཨ་མ་ཁྲ་ཐིག་ལན་བྲིས་དང་། བསྟན་འཛིན་འཇིགས་མེད། དཔེ་སྙིང་རྗེ་བྲིས་དང་། བསྟན་འཛིན་འཇིགས་མེད་བྲིས། བསྟན་ཆོས་ཀུན་བྲིས་ཤག་ད་ད་ལྟ་ཚང་མ་བྲིས་བསྡད་འདུག་ད་གཅིག་ལས་གཅིག་ཡག་བྲིས་ཟེར། ངས་ཧ་གོ་སོང་། ཚང་མ་གཅིག་ལས་གཅིག་ཡག་བྲིས་འདུག་གལ་སྲིད་ད་ལྟ་ཡང་བསྐྱར་དེ་རང་ཚ་མཁན་དེ་ཚོ་དེ་ཡང་རི་མོ་གཞན་པ་བྲིས་ན་འགྲིག་གི་རེད་ད་ལོ། རི་མོ་གཞན་པ། དེ་ཚོ་ཁོང་ཚོ་རི་མོ་རང་ཚོ་རི་མོ་ཡག་པོ་འདུག་ཨ། རི་མོ་ཡག་པོ་བྲིས་ན་འགྲིག་གི་རེད་ལོ། ད་ང་ཚར་སོང་། གཅིག་བསྟན་དང་། ལྷ་བཟང་ཚེ་རིང་ག་རེ་བྲིས་ཡོད། ལྷ་བཟང་ཚེ་རིང་བསྟན་དང་། བསྟན་དང་། ཨ་མ་བྱ་ཕྲུག་སྙིང་ཆུང་ཆུང་ཅིག་བྲིས་ཤག་ཨ་མ་མ་སྙིང་རྗེ་ལ། ཐུགས་རྗེ་ཆེ། དཔེ་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་ག་བ་བསྟན་འཛིན་བཀྲ་ཤིས་མཚོ་མོ། ག་བ་བཀྲ་ཤིས་མཚོ་མོ། ཨ་མ་ཁྲ་ཐིག་ཡིན་ལ། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་སྙིང་རྗེ་ལ། ཨ་མ་ཁྲ་ཐིག་ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་བཀྲ་ཤིས་མཚོ་མོ་ཙི་ཙི་ཅིག་བྲིས་དང་། ཙི་ཙི་ཅིག་བྲིས་དང་། བཀྲ་ཤིས་མཚོ་མོ་ཙི་ཙི་ཅིག་བྲིས་དང་། ཙི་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 རེ་བྲིས་དང་། བསྟན་འཛིན་བྱང་ཆུབ་བྲིས་ཚར་ཡིན་པས། བྲིས་ཚར་བ། ཡ་ཡ་ཡ། ཙི་ཙི་རེད། ཙི་ཙི། ཙི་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 བྲིས་ཡ། བསྟན་འཛིན་ཆོས་ཀུན་གྱིས། བསྟན་འཛིན་ཆོས་ཀུན་འདི་བྲིས་དང་། བྱིའུ་བྲིས་ཚེ་བྱིའུ་ཅིག་བྲིས་དང་། བསྟན་ཆོས་ཀུན་བྱིའུ་བྲིས་དང་། དེ་ལྷ་བཟང་ཚེ་རིང་ཙི་ཙི་ཅིག་བྲིས་དང་། ཙི་ཙི་ཅིག་ཙི་ཙི་ཅིག་བྲིས་དང་། ཙི་ཙི་འདྲ་བོ་འདྲ་བོ་ཅིག་བྲིས་དང་། འགྲིག་གི་རེད། ཨོ། བསྟན་འཛིན་འཇིགས་མེད་ཐུགས་རྗེ་ཆེ། ཨོ་ཡ། གྲུ་ཆུང་ཆུང་བྱས། ཨ་ཡ། དགྲ་འདུལ་ཀུན་བཟང་མཐོང་སོང་། སྦལ་པ་ཅིག་བྲིས་ཤག་ཨ་མ་སྙིང་རྗེ་ལ། སྦལ་པ་ཡག་པོ་བྲིས་ཤག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་བྲིས་ཤག་རྒན་ལགས། ང་འདི་ཙི་ཙི། ཙི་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 བྲིས་ཡིན་པས། ཙི་ཙི་བྲིས་དང་། ཙི་ཙི་བྲིས་དང་། རྒན་ལགས། ང་ཨ་མ་ཁྲ་ཐིག་ཤ་ཡིན། ཨ་མ་ཁྲ་ཐིག་ལ་དང་། ཨ་མ་ཁྲ་ཐིག་ཨ་མ་ཁྲ་ཐིག་ཨོ། སྙིང་རྗེ་ལ། ཨ་མ་ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་ཨོ། ཨ་མ་ཁྲ་ཐིག་ཡག་པོ་བྲིས་ཤག་ཨ་མ་ཁྲ་ཐིག་རྒན་ལགས། ང་ཚར། བསྟན་དང་། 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 བསྟན་ཆོས་ཀུན་བསྟན་དང་། འདི་ག་རེ་རེད། བྱིའུ་རེད། བྱིའུ། བྱིའུ་རེད། ཨ་མ་སྙིང་རྗེ་ལ། བྱིའུ་ཕྲུག་ཆུང་ཆུང་། དཔེ་ཡག་པོ། ད་དེ་སྒོ་ང་ཅིག་བྲིས་དང་། སྒོ་ང་ཅིག་བྲིས་དང་། སྒོ་ང། སྒོ་ང་ཆུང་ཆུང་ཅིག་བྲིས་དང་། དེ་འོག་ལ་སྒོ་ང་ཅིག་བྲིས་དང་། སྙིང་རྗེ་ལ། བཀྲ་ཚང་མ་ཙི་ཙི་བྲིས་ཚར་ཡིན་པས། ཙིའུ་ཙིའུ་ཙིའུ་ཙིའུ། ཨོ་ཡ། ཚང་མ་ཡག་པོ་བྲིས་འདུག་ད། ད་རི་མོ་གཅིག་བྲིས་ཚར་ནས་ང་ཚོ་ཡང་གཅིག་ཀློག་སྟངས་ཅིག་སྦྱང་དགོས་རེད་ལོ། ཀློག་སྟངས་ཅིག་ གྲོག་མ། གྲོག་མ། འབུ་གྲོག་མ། ཨ་མ་བསྟན་འཇིགས་མེད་སྙིང་རྗེ་བྲིས། འབུ་གྲོག་མ། ཚུར་གྱིས་ཚུར། ཨོ། དེ་འདྲ་དཔེ་སྙིང་རྗེ། ཨོ་ཡ། བསྟན་འཇིགས་མེད་ཐུགས་རྗེ་ཆེ། འབུ་གྲོག་མ་ལན་བྲིས་དང་། བོད་ཡིག་ཐོག་ནས་འབུ་གྲོག་མ་ལན་བྲིས་དང་། ཨའོ་བ་ཞབས་ཀྱུ་བུ། ག་ར་བཏགས་གྲ། ན་རོ་གྲོ་ག་གྲོག་མ། འབུ་གྲོག་མ་ལ་བྲིས་ད། འབུ་རྐང་པ་བྲིས། འོ་དེ། Well done. རྒན་ལགས་ང་བྲིས་ཚར་སོང་། ཨ་ལས་བྲིས་བསྟན་དང་། ག་རེ་ག་རེ་བྲིས་ཡིན་པས་གཅིག་བསྟན་དང་། ཨ་མ་ཁྲ་ཐིག་བྱས། ཨ་ནི། ཨ་མ་ཁྲ་ཐིག་བྱས། ཨ་ནི། བྱིའུ་བྱས། ཨ་ནི། འབུ་གྲོག་མ་ར། འབུ་གྲོག་མ་བྱས། ཨ་ནི་སྒང་དེ་ཐོག་ཁ་དེ་ག་རེ། སྒང་དེ་ག་རེ། གྲོག་མ། ཙི་ཙི། བྱ་ཐུག་ཨ་མ་ཁྲ་ཐིག་ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། བསྟན་འཛིན་དབྱངས་སྒྲོན་ག་པར་ཚར། བསྟན་འཛིན་དབྱངས་སྒྲོན་ག་རེ་ག་རེ་བྲིས་ཡིན་པས། བསྟན་འཛིན་དབྱངས་སྒྲོན་གཅིག་བསྟན་དང་། ད་ལྟ་ཚར་མ་སོང་། ཨ་ལས་ལགས་སོ་ལགས་སོ། ཡ་ཡ་ཡ་ཡ། རྒན་ལགས། བསྟན་དང་། ཡ་ཙི་ཡ་ཙི་བཀྱག་དང་། ཨོ། དཔེ་ཡག་པོ། ཙི་ཙི་ཨ་མ་ཙི་ཙི་སྙིང་རྗེ་ལ། རྒན་ལགས་ང་ཚར་སོང་། ག་པར་བསྟན་དང་བསྟན་དང་། རྒན་ལགས་ང་། ཙི་ཙི་བྱས་བྱིའུ་ཕྲུག་དཔེ་སྙིང་རྗེ། ཐུགས་རྗེ་ཆེ། བསྟན་འཛིན་དབྱངས་སྒྲོན་ཐུགས་རྗེ་ཆེ། ཨོ་ཡ་ཙི་ཙི་དཔེ་ཡག་པོ་བྲིས་ཤག་ཨ་ནི་ག་པར་ལྷ་བཟང་ཚེ་རིང་ག་པར། ལྷ་བཟང་ཚེ་རིང་བསྟན་དང་། ག་པར། Can you draw anything of this one? ཨ་མ་སྙིང་རྗེ་བྲིས་ཤག་ཨ་མ་སྙིང་རྗེ་ལ། ཡ་ཡ་ཡ་ཐུགས་རྗེ་ཆེ། ཨོ་ཡ། ད་བསྟན་འཛིན་བྱང་ཆུབ་གཅིག་བསྟན་དང་། ཨ་ནི་ང་ཚོ་དེ་ཡང་གཅིག་ཀློག་སྟངས་ཅིག་སྦྱང་དགོས། བསྟན་འཛིན་བྱང་ཆུབ། བསྟན་དང་། ཨོ་བྱིའུ་ཕྲུག་བྱས། བྱིའུ་ཕྲུག་མཐོང་སོང་། ཨ་ནི་འདི་སྒང་དེ་བསྟན་དང་། བསྟན་འཇིགས་མེད་འབུ་གྲོག་མ་མཐོང་སོང་། བྱིའུ་ཕྲུག་བྱས། ཨོ་ཡ། ཐུགས་རྗེ་ཆེ། ཡ་ད་ང་ཚོ་འདིར་མ་ཁ་སང་འདི་སྦྱངས་ཡིན་པ། ད་དེ་རིང་འདི་ཀློག་སྟངས་སྦྱང་ཡ་ད་ལོ། དེ། ཨོ་ཡ་ད་ཡིན་ད། ད་ཚང་མ་དེ་དང་པོ་འདི་ཡིན་ད། ཚང་མ། གཞན་པ་ཚང་མ། མི་གསུམ་གསུམ་གསུམ་མཉམ་དུ་ཀློག་ཡ་ཡིན་ད་ལོ། གཞན་པ་ཚང་མ་ཀློག་ཨ། ཁ་གདངས་མ་བསྡད་ཨ། ཁོ་ཚོའི་རྒྱབ་ལོགས་ལ་ཀློག་ཤོག་ཨ་ལོ། ཁོ་ཚོ་ཀློག་དུས་སུ་རང་ཚོ་མཉམ་དུ་ཀློག་ཡ་ད་ཡིན་ན། སྐད་མ་གློད་ཨ་ལོ། སྐད་སོ་སོ་སོ་སྐད་བཀག་ཨ་ནི་མཉམ་དུ་ཀློག་ཤོག་ཨ་ལོ། འོ་འདིར་ད། ཡ་དང་པོ་དེ་དགྲ་འདུལ་ཀུན་བཟང་བྱས། བསྟན་འཛིན་དབྱངས་སྒྲོན་བྱས། ཨ་ནི་བསྟན་འཛིན་ཟླ་ཚེ་རེད་ད་ལོ། རང་གསུམ་ཀློག་ཡ་རེད་ད། གཞན་པ་ཚང་མ་མཉམ་དུ་ཀློག་ཤོག་ཨ། སྐད་མ་གློད་ཨ། སྐད་མ་གློད་ཨ་ལོ། འོ་ཡ། ད་ཡིན་ད། དེ་དགྲ་འདུལ་ཀུན་བཟང་སྐད་གློད་ད། དགྲ་འདུལ་ཀུན་བཟང་སྐད་གློད། རང་ཚོ་གསུམ་རེད་ད། གཞན་པ་ཚང་མ་ཀློག་ཤོག་ཨ་ཝེ། ཀློག་ཤོག་མ་གཏོགས་ཁ་གདངས་མ་གཏོགས་ངས་ལམ་སང་མཐོང་གི་རེད་ད། དགྲ་འདུལ་ཀུན་བཟང་སྐད་གློད། དགྲ་འདུལ་ཀུན་བཟང་སྐད་གློད། ད་ཡི་གེ་ཀློག་ལ། ཨོ་དགྲ་འདུལ་ཀུན་བཟང་བྱས། ཨ་ནི་འདི་ཀློག་དགྲ་འདུལ་ཀུན་བཟང་། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་ཟླ་ཚེ་རང་གསུམ་ཀློག་ཡ་རེད་ད་ལོ། ས་པ་བཏགས་སྦ་ལ་སྦལ། ས་པ་བཏགས་སྦ་ལ་སྦལ། པ་ས་པས། པ་ས་པས། ད། ད། ར་ཀ་བཏགས་རྐ་ཡ་བཏགས། ར་ཀ་བཏགས་རྐ་ཡ་བཏགས། སྐྱ་ན་རོ། སྐྱ་ན་རོ། སྐྱོ་ལ་སྐྱོལ། སྐྱོ་ལ་སྐྱོལ། ད་ང་དང་། ད་ང་དང་། ལ་བ་ལབ། ལ་བ་ལབ། ན་ས་ནས། ན་ས་ནས། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། འ་གི་གུ་འི། འ་གི་གུ་འི། ན་ང་ནང་། ན་ང་ནང་། མའོ་ཆ་ན་རོ། མའོ་ཆ་ན་རོ། མའོ་ཆ་ན་རོ་མཆོ་ང་ས་མཆོང་། མའོ་ཆ་ན་རོ་མཆོ་ང་ས་མཆོང་། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ་ཐུགས་རྗེ་ཆེ། རང་གསུམ་ཐུགས་རྗེ་ཆེ། ཡ་ད་རང་གསུམ་སྐད་བཀག་ལོ། ཡ་ད་དེ་ཡིན་ད། བཀྲ་ཤིས་མཚོ་མོ། བསྟན་འཛིན་འཇིགས་མེད། བསྟན་འཛིན་ཆོས་ཀུན། རང་གསུམ་ཡིན་ད་ལོ། ལྷོད་ལྷོད་ཕྱིན་ཀློག་ཤོག་ཨ། ཡ་ཡིན་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ་ཞབས་ཀྱུ། ཕ་ར་བཏགས་ཕྲ་ཞབས་ཀྱུ། ཕྲུ་ག་ཕྲུག་ཕྲུ་ག་ཕྲུག་ད་ང་དང་། ད་ང་དང་། ཙ་གི་གུ་ཙི། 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 ག་ར་བཏགས་གྲ་ན་རོ་གྲོ་ག་གྲོག་ག་ར་བཏགས་གྲ་ན་རོ་གྲོ་ག་གྲོག་མ། མ། ཨ། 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 ཨ་མ། ཁ་ར་བཏགས་ཁྲ། ཁ་ར་བཏགས་ ཁ་ར་ར་ཁྲ། ཐ་གུ་ཐི་ག་ཐིག་ཐ་གུ་ཐི་ག་ཐིག་བའོ་ཅ་ས་བཅས། བའོ་ཅ་ས་བཅས། ཀ་ཡ་བཏགས་ཀྱ་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། འ་ན་རོ་འོ་ན་འོན། འ་ན་རོ་འོ་ན་འོན། ཀ་ཡ་བཏགས་ཀྱ་ང་ཀྱང་། ཀ་ཡ་བཏགས་ཀྱ་ང་ཀྱང་། ང་། ང་། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ལ་རྐྱལ། ར་ཀ་བཏགས་རྐ་ཡ་ལ། ར་ཀ་བཏགས་རྐ་ཡ་ལ་རྐྱལ། རྐྱ་ལ་རྐྱལ། རྐྱ་ལ་རྐྱལ། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། མ་འགྲེང་བུ་མེ་ད་མེད། མ་འགྲེང་བུ་མེ་ད་མེད། ཅ་འགྲེང་བུ་ཅེ་ས་ཅེས། ཅ་འགྲེང་བུ་ཅེ་ས་ཅེས། བའོ་ཤ་ད་བཤད། བའོ་ཤ་ད་བཤད། ས་བ་བཏགས་སྦ་ལ་སྦལ། ས་བ་བཏགས་སྦ་ལ་སྦལ་ལ་སྦལ། པ་ས་པས། པ་ས་པས། ཀ་ན་རོ་ཀོ་ར་ཀོར། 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 ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ་ས་ཞེས། ག་ད་གད། ག་ད་གད། མ་ན་རོ་མོ། མ་ན་རོ་མོ། བའོ་ག་ད་གད། བའོ་ག་ད་གད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཁ་ཡ་བཏགས་ཁྱ་འགྲེང་བུ། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཁྱ་འགྲེང་བུ་འགྲེང་བུ་བསྟན་འཛིན་འཇིགས་མེད། ཁ་ཡ་བཏགས་ཁྱ་འགྲེང་བུ། ཁ་ཡ་བཏགས་ཁྱ་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། ག་ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཤ་འགྲེང་བུ་ཤེ་ས་ཤེས། ཤ་འགྲེང་བུ་ཤེ་ས་ཤེས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཅ་འགྲེང་བུ་ཅེ་ས་ཅེས། ཅ་འགྲེང་བུ་ཅེ་ས་ཅེས། མ་གི་གུ་མི་ད་མིད། མ་གི་གུ་མི་ད་མིད། པ། པ། འའོ་ག་ག་འགག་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 བ་ར་བར། བ་ར་བར། ག་ད་གད། ག་ད་གད། མ་ན་རོ་མོ། མ་ན་རོ་མོ། བའོ་ག་ད་གད། བའོ་ག་ད་གད། ཨོ་ཡ་ཐུགས་རྗེ་ཆེ། བསྟན་འཛིན་འཇིགས་མེད། བསྟན་ཆོས་ཀུན་བཀྲ་ཤིས་མཚོ་མོ་ཐུགས་རྗེ་ཆེ། ད་རང་ཚོ་གསུམ་མི་རེད་ད་ལོ། བསྟན་འཛིན་ལྷ་མོ། ཁང་གསར་གསལ་སྒྲོན། ལྷ་བཟང་ཚེ་རིང་། དེའི་རྗེས་ལ་ཁོང་ཚོ་དེ། བསྟན་འཛིན་བྱང་ཆུབ་རེད། ཨ་ནི། བསྟན་འཛིན་ནོར་འཛོམས་བྱས། ཨ་ནི། རང་ཚོ་བཞི་རེད་ད་ལོ། རང་ཚོ་དང་རང་ཚོ་གཉིས་དང་གཉིས་ལྷག་འདུག་ད་འོ་ལ། འོ་ཡ་ད་ཡིན་ད། རང་གསུམ་རེད་ད་རང་གསུམ་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཨེ་གཞན་པ་ཚང་མ་ཀློག་ཤོག་གཞན་པ་ཚང་ཁ་གདངས་མ་བསྡད་ཨ། ཁ་གདངས་མ་བསྡད་ཨ། ཀློག་ཤོག་མ་གཏོགས་ངས་ལམ་སང་ཁ་གདངས་ན་འབུ་འཛུལ་ད། ཁ་གདངས་མ་བསྡད་མ་གཏོགས་འབུ་འཛུལ་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཙ་གི་གུ་ཙི། ཙ་གི་གུ་ཙི། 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 ག་ར་བཏགས་གྲ་ན་རོ་གྲོ་ག་གྲོག་ག་ན་རོ་གོ་ག་གོག་ཨ། ཨ། མ། མ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཐ་གི་གུ་ཐི་ག་ཐིག་ཐ་གི་གུ་ཐི་ག་ཐིག་བའོ་ཅ་ས་བཅས། བའོ་ཅ་ས་བཅས། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། པ་ན་རོ་པོ། པ་ན་རོ་པོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། ཁ། ཁ། ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། ག་ག་ར་འགྲེང་བུ་རེ། ར་འགྲེང་བུ་རེ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། དའོ་ག་ན་རོ་དགོ་ས་དགོས། དའོ་ག་ན་རོ་དགོ་ས་དགོས། མ་གི་མིན་ན་མིན། མ་གི་མིན་ན་མིན། བའོ་ས་མ་བསམ། བའོ་ས་མ་བསམ། བ་ལ་ཏ་ལ་ན་རོ་བློ། བ་ལ་ཏ་ལ་ན་རོ་བློ། བའོ་ཏ་ང་བཏང་། བའོ་ཏ་ང་བཏང་། བཏང་། བའོ་ས་མ་བསམ། བའོ་ས་མ་བསམ། བ་ལ་ཏ་ལ་ན་རོ་བློ། བ་ལ་ཏ་ལ་ན་རོ་བློ། བའོ་ཏ་ང་བཏང་། བའོ་ཏ་ང་བཏང་། བའོ་ས་མ་བསམ། བའོ་ས་མ་བསམ། བ་ལ་ཏ་ལ་ན་རོ་བློ། བ་ལ་ཏ་ལ་ན་རོ་བློ། བའོ་ཏ་ང་བཏང་། བའོ་ཏ་ང་བཏང་། འའོ་ད་གི་གུ་འདི། འའོ་ད་གི་གུ་འདི། འའོ་ད་ར་བཏགས་འདྲ། འའོ་ད་ར་བཏགས་འདྲ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ་ཐུགས་རྗེ་ཆེ། ཡ་འདིའི་རྗེས་ལ་འདི་ཡིན་ད། བསྟན་འཛིན་བྱང་ཆུབ་དང་། བསྟན་འཛིན་བྱང་ཆུབ་དང་འདི་ཡིན་ད། བསྟན་འཛིན་བྱང་ཆུབ་དང་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ཡིན་ད། ཀློག་ཀློག་ཤོག་ཨ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་མའོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། མའོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། པ་ན་རོ་པོ་ར་པོར། པ་ན་རོ་པོ་ར་པོར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ན་ས་ནས། ན་ས་ནས། ལ་ན་རོ་ལོ། ལ་ན་རོ་ལོ། མ། མ། མ་ན་མ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ན་ས་ནས། ན་ས་ནས། ས་ལ་བཏགས་སླ་འགྲེང་བུ་སླེ་བ་ས་སླེབས། ས་ལ་བཏགས་སླ་འགྲེང་བུ་སླེ་བ་ས་སླེབས། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཙ་གི་གུ་ཙི། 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 ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། ས་ཏ་བཏགས་སྟ་ར་སྟར། ས་ཏ་བཏགས་སྟ་ར་སྟར། ཀ་གི་གུ་ཀྱི། ཀ་གི་གུ་ཀྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི། ས་ཀ་བཏགས་སྐ་ན་རོ་སྐོ་ག་ས་སྐོགས། ས་ཀ་བཏགས་སྐ་ན་རོ་སྐོ་ག་ས་སྐོགས། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ། ཀ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ན་ས་ནས། ན་ས་ནས། ས་ལ་བཏགས་སླ་འགྲེང་བུ་སླེ་བ་ས་སླེབས། ས་ལ་བཏགས་སླ་འགྲེང་བུ་སླེ་བ་ས་སླེབས། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་བཀྲ་ཤིས་བསྟན་འཛིན་ནོར་འཛོམས་དཀའ་ལས་ཁག་ས་རེད། བསྟན་འཛིན་ནོར་འཛོམས་དཀའ་ལས་ཁག་སེ། བསྟན་འཛིན་ནོར་འཛོམས་དཀའ་ལས་ཁག་སེ། དཀའ་ལས་ཁག་ན་གཞས་ཅིག་བཏང་ད་ལོ། བསྟན་འཛིན་འཇིགས་མེད་འབུ་གྲོག་མ་དཔེ་ཡག་པོ་བྲིས། ཡ་གཞས་བཏང་ཟིན་ལ་གཞས་བཏང་ན་མ། ཨོ་ཡ་ད་ང་དེ་ལྟ། གཞས་བཏང་མེད། གཞས་བཏང་གི་མེད། གཞས་བཏང་གི་ཡིན་པས། རྒན་ལགས་ད་ཚེ་རིང་ཁྱོད་རང་གཞས་བཏང་། ཨ་ནི་རང་ཚོ་ལ་རང་ཚོ་གཞས་ཡག་པོ་བཏང་དགོས། རང་ཚོ་སྐད་ཡག་པོ་ཡོད། ཨོ་ཡ། ཁྱོད་ན་མ། རྒན་ལགས་པ་ཚེ་རིང་གཞས་ཡག་པོ་བཏང་ཐུབ་ཡ་ནི་ཁྱོད་བཏང་དགོས་རེད་ད། ཡ་ཡ་ཡ། ཨོ་ཡ། ད་ཚང་མ་ཉན་ཨ་ལོ། དེ་ཚོ་ཚང་མ་ཀློག་སྟངས་ཡག་པོ་ཅིག་སྦྱང་ཤོག་སྒྲུང་ཚང་མ་ངས་རང་ཚོ་ལ་པར་བསྐུར་ཚར་ས། དེ་ཚོ་ཚང་མ་ཀློག་སྟངས་ཡག་པོ་ཅིག་སྦྱང་ཨ། རྗེས་མ་ང་ཚོ་གཟའ་སྤེན་པ་ཉི་མ་ལ་ང་ཚོ་ཡང་བསྐྱར་འགོ་ནས་ཡག་པོ་ཅིག་འདི་ཚོ་ཀློག་ཡ་རེད་ད་ལོ། ལོ་ཚོད་སེ། ཡ་ཡ་ཨ་ནི། ཡ་ཡ་ཨ་ནི་ཚང་མ་གཟུགས་པོ་ལྕགས་པོ་བྱེད། ཨ་ནི་ཐུགས་རྗེ་ཆེ། ཨ་ཡ་འགྲམ་དུས་ཆུ་སྲང་རྐང་པ་ཡག་པོ་བཀྲུས་ཨ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཞུ།